དེ་རིང་ཡིན་པ་ཡིན་དུས་ཙང་ནས་མཚམས་མཚམས་ངས་དྲན་གྱི་ཡོད། ང་ཚོའི་ཆོས་རིག་བཀའ་བློན་དང་མཉམ་དུ་མཚམས་མཚམས་བཀའ་མོལ་དེ་འདྲ་བྱུང་པའི་སྐབས་ལ་ཡ། ང་ཚོ་ཅིག་ང་འདྲ་པོ་ཅིག་ཡིན་ད་ཅིག་བླ་ཆེན་འདྲ་པོ་ཅིག་མིང་འདྲ་པོ་ཅིག་ཁུར་དུ་ཡོད་རེད་དེ། མཚམས་མཚམས་ཆོས་རིག་བཀའ་བློན་དེ་ཅིག་བསྟན་པའི་དོན་དག་ལ་ཤ་ཞེན་ང་ལས་ཆེ་མེད་འགྲོ་བསམ་བསམ་རུ་དེ་འདྲ་དྲན་འདུག་དེ་ཤ་ཞེན་འདྲ་པོ་བྱས་བྱས་གང་ལྟར་ཅིག་དེ་ལ་སེམས་ཁྲལ་སེམས་ཁུར་འདྲ་པོ་ཞེ་དྲག་གནང་གི་འདུག་ང་རང་ཚུར་ཁ་ནང་དུ་སྐོར་ཅིག་བསམ་བཏང་དུས་ཙང་ནས་ཡང་མཚམས་མཚམས་དེ་འདྲའི་རང་མེད་པའི་བཟོ་འདྲ་ཅིག་ལྷོད་གཡེང་ཤོར་འགྲོ་གི་ཡོད་པའི་བཟོ་འདྲ་དེ་འདྲ་ཡོང་བསྡད་འདུག་བྱས་ཙང་ཁོ་རང་ཚོ་ཕྱག་ལས་གནང་མཁན་ཚོ་ལ་ལས་སླ་པོ་ཅིག་ཡོད་མ་རེད། མ་གཞི་ནས་ནམ་རྒྱུན་ལས་ཀ་ལས་མཁན་ཚོ་ལ་ཡང་ཅིག་མིས་ཁ་བཏང་བསྡད་ཡ་རེད་པ་ཅིག་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཅེས་ཁ་བཏང་བསྡད་ཡ་དེ་མང་ང་ཡོད་པ་མ་གཏོགས་ཅིག་གིས་དཀའ་ལས་ག་ཚོད་ཡོད་པ་དང་། ཨ་ནི་ཡང་འབད་རྩོལ་ག་ཚོད་བྱེད་ཀྱི་ཡོད་པ་དེ་མིས་ཞེ་དྲག་མཐོང་གི་མི་འདུག་ག་དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཅིག་ཆོས་དོན་ལྷན་ཁང་གི་ངོས་ནས་ད་ལྟ་བར་དུ་ཅིག་ང་ཚོས་ཅིག་ཆོས་ཚོགས་འདི་དེ་གོ་སྒྲིག་གནང་ཡག་དང་། རྒྱུན་སྐྱོང་གནང་ཡག་ཐོག་ལ་ཡིན་པ་ཡིན་ན་ཨ་ནི་འབད་རྩོལ་རབ་དང་རིམ་པ་གནང་ཡོད་པ་དེ་ལ་ཡང་ང་རང་གིས་ད་རེས་ཀྱི་གོ་སྐབས་འདི་བརྒྱུད་བྱས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡག་ཡིན།